བཞུགས་སྒར་རྡ་རམ་ས་ལར་ཉི་མ་གསུམ་གྱི་རིང་འཚོགས་པའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ཕ་མའི་ཚོགས་ཆེན་ཐེངས་དང་པོ་ནི་ཁ་སང་མཇུག་སྒྲིལ་བ་དང་། ཚོགས་ཆེན་དེ་གི་སྟེང་དུ་བགྲོ་གླེང་ག་རེ་བྱུང་བ་དང་། སློབ་ཕྲུག་རྣམས་ཀྱི་ཤེས་ཡོན་ཕུན་སུམ་ཚོགས་པ་ཞིག་ཡོང་ཐབས་སུ་ཕ་མ་རྣམས་ཀྱིས་ནུས་པ་ག་འདྲ་ཞིག་འདོན་དགོས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས། དེ་རིང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ། པད་མ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོའི་ཨ་རིའི་གི་རླུང་འཕྲིན་གསན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་ངས་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ལགས་སོ། དྲུང་ཆེ་ལགས། ད་བཞུགས་སྒར་རྡ་རམ་ས་ལར་ཉི་མ་གསུམ་གྱི་རིང་ལ་ཚོགས་ནོ་གི་ད་འདི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ཕ་མའི་ཚོགས་ཆེན་ཐེངས་དང་པོ་ཟེར་བ་འདི་གི་སྟེང་དུ་ཅིག་མི་ག་ཚོད་ཅིག་ཞུགས་ཡོད་ན། དམིགས་བསལ་གྱི་ད་ཕ་མ་གི་སྐུ་ཚབ་ག་ཚོད་ཅིག་ཕེབས་ཡོད་ན། ལགས་འོང་། ད་ད་ལྟ་ང་ཚོའི་ད་རིང་འདི་ཕྲུ་གུ་ཕ་མས་ཀྱི་ཨ་ནི་ཚོགས་ཆེན་འདི་ད་ཐེངས་དང་པོ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་འདིའི་སྒང་ལ་ཡ་ད་རྒྱ་གར་དང་ཨ་ནི་བལ་ཡུལ་ནང་གི་ས་ཁུལ་43ནས་ཡ་ད་ལྟ་འདིའི་ནང་ལ་ཡ་ཚོགས་བཅར་བ་ཨ་ནི་250ཙམ་ཞིག་ཨ་ནི་འདུག་བྱས་ནས་ཕེབས་བསྡད་ཡོད་རེད། ཨ་ནི་འདི་གྱད་དེ་ཚང་མ་ལོ་ད་ཅིག་སློབ་གྲྭའི་ད་ལྟ་སློབ་གྲྭ་ལ་འགྲོ་བཞིན་པའི་གི་སྤུ་གུ་དང་ཨ་ནི་ཐད་ཀར་གྱི་འབྲེལ་བ་ཆགས་པའི་གི་ཨ་ནི་འདི་འདྲས་ཀྱི་ཕ་མས་ཀྱི་སྐུ་ཚབ་ཤ་སྟག་ཅིག་རེད་ཟེར་བྱས་འདི་ཅིག་ཞུ་ཡས་ཡིན། ལགས་སོ། ད་མི་250ལྷག་ཙམ་ཞིག་ཡོད་ན་དཔེ་མི་མང་པོ་ཞིག་སླེབས་འདུག་ད་འདི་གི་ད་ཐེངས་ཀྱི་ཚོགས་འདུ་ནི་ཚོགས་ཆེན་ཐེངས་དང་པོ་དེ་རེད། ད་ད་ཐེངས་འདི་འདྲ་ཅིག་གོ་སྒྲིག་བྱ་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ད་ཤེས་རིག་ལས་ཁུངས་ངོས་ནས་ག་རེ་མཐོང་ཡ་ཡིན་ན། ལགས་འོང་། ད་ང་ཚོའི་གི་དགོས་པ་དེ་ག་རེ་ཟེར་དུས་སྒང་ལ་བར་ལམ་གཅིག་ནས་ཡ་ད་ང་རང་ཚོ་གི་ད་སྤྱི་ཚོགས་ནང་ལ་ཡ་ཅིག་བོད་པའི་གི་སློབ་གྲྭ་ཁག་གི་ནང་ལ་ཡ་ཨ་ནི་ཤེས་ཡོན་གི་ཆུ་ཚད་དེ་ཨ་ནི་ཅིག་གི་དམའ་རུ་འགྲོ་གི་ཡོད་པ་དང་སྐྱོ་རུ་འགྲོ་གི་ཡོད་པའི་དེ་འདྲས་གི་ད་ཚང་མས་གི་བསམ་ཚུལ་ཅིག་ཨ་ནི་འདུག་བྱས་ནས་ཡོད་རེད། ཨ་ནི་དེའི་ཐོག་ལ་ཨ་ནི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བར་ལམ་ནས་ཡ་དེ་ཅིག་ཤེས་ཡོན་སྲིད་བྱུས་ཀྱི་ཐོག་ནས་ཡ་ཨ་ནི་ཅིག་བསླབ་ཁྲིད་བྱེད་ཡས་དང་དེ་ཚོའི་ཐོག་ལ་ཡ་ཨ་ནི་སློབ་གྲྭའི་ཤེས་ཡོན་འདི་གྱད་དེ་ཡར་རྒྱས་གཏང་དགོས་པའི་གི་ཨ་ནི་འདི་འདྲས་ཀྱི་བཀའ་སློབ་རིམ་པ་མང་པོ་ཅིག་ཕེབས་བསྡད་ཡོད་དུས་སྒང་ལ་ཨ་ནི་འདིའི་ཐོག་ནས་ཡ་ད་ང་ཚོས་གི་ག་རེ་ཟེར་དགོས་རེད། ད་རིང་བར་ལ་ཡ་དེ་ད་2012ལ་ཡ་ཨ་ནི་ད་ལྟ་ད་ང་ཤེས་རིག་ལས་ཁུངས་ནང་ལ་འདུག་སེ་སླེབས་པ་རེད། ཨ་ནི་ད་ལྟའི་གི་ཨ་ནི་ཤེས་རིག་བཀའ་བློན་ཨ་ནི་ཡ་ཨ་ནི་དེའི་སྐབས་ལ་ཡ་ང་གཉིས་ཆབས་ཅིག་ལ་ཡ་ཨ་ནི་ཤེས་རིག་ལས་ཁུངས་ལ་ཡ་འདུག་སེ་བྱས་བྱས། སླེབས་བྱས་ཨ་ནི་དེ་ནས་བྱས་བྱས་ཨ་ནི་ད་ད་ལྟའི་ཆ་ལ་ཡ་དངོས་གནས་ཅིག་ང་རང་ཚོ་བོད་པའི་གི་ཕྲུ་གུ་ཚོ་གི་ཤེས་ཡོན་དེ་ཡར་རྒྱས་བཏང་ཡས་ལ་ཡ་ལས་གཞི་དང་འཆར་གཞི་མང་པོ་ཞེ་པོ་ཅིག་སྤེལ་བ་རེད། དགེ་རྒན་མང་པོ་ཞེ་པོ་ཅིག་ལ་ཡ་ཨ་ནི་ང་ཚོས་ཟབ་སྦྱོང་ཕུལ་བ་རེད། ད་ནང་བཞིན་གི་ཨ་ནི་ཅིག་ཤེས་ཡོན་སྲིད་བྱུས་དང་ཨ་ནི་མཐུན་པའི་གི་ཨ་ནི་ཅིག་དགེ་རྒན་མང་པོ་ཞེ་པོ་ཅིག་ལ་ཡ་ཨ་ནི་དགེ་རྒན་འོས་སྦྱོང་ཕུལ་བ་རེད། ཨ་ནི་འདི་འདྲ་བྱས་བྱས་ད་ཅིག་དགེ་རྒན་ཚོ་ལ་ཡ་གང་ལ་གང་འཚམ་ཅིག་ད་ང་ཚོས་འདུག་ཕུལ་ཡོད་རེད། ཨ་ནི་སློབ་ཕྲུག་མང་པོ་ཞེ་པོ་ཅིག་ཅིག་རྡ་ས་ལ་ཡ་བསྐོངས་བྱས་ཨ་ནི་འདི་འདྲས་ཀྱི་ཅིག་ང་ཚོས་གོ་སྒྲིག་སྐྱེད་སྲིང་གི་ཨ་ནི་འདི་འདྲས་ཀྱི་ཟབ་སྦྱོང་འདི་འདྲས་ཕུལ་ཡོད་རེད། སློབ་གྲྭའི་གི་ཨ་ནི་རྒན་བདག་ཁག་འདི་གྱད་འདི་ཡ་བསྐོངས་བྱས་ཡང་ཟབ་སྦྱོང་འདི་འདྲས་ཐེངས་མ་གསུམ་ཙམ་འདི་འདྲས་འདུག་བྱས་ནས་ཕུལ་ཡོད་རེད། འདི་འདྲས་ཡིན་དུས་སྒང་ལ་ཡ་ད། དེ་ཚོ་གཅིག་ཕུལ། ཨ་ནི་ད་འདིའི་ནང་ནས་ཡང་ང་ཚོའི་གི་གལ་ཆེ་གཅིག་ལ་ག་རེ་ཟེར་དུས་སྒང་ལ་ཡ་ཨ་ནི་ད་གཅིག་གི་རྒྱ་གར་གི་ནང་གི་ཨ་ནི་ཤེས་ཡོན་གི་ཐོག་ལ་ཡ་དངོས་གནས་དྲང་གནས་གི་ཨ་ནི་གཟེངས་སུ་ཐོན་པའི་གི་ཨ་ནི་དེ་འདྲས་གི་མཁས་དབང་དེ་འདྲས་ཨ་ནི་རྒྱ་གར་རྒྱལ་ཡོངས་གི་ཨ་ནི་གཅིག་ག་རེ་ཟེར་དགོས་རེད། ཕ་གི་ལ་ཡ་ཤེས་ཡོན་སྲིད་བྱུས་ཐོག་ལ་ཡ་ཨ་ནི་བྱས་རྗེས་ཅན་གི་ཨ་ནི་འདི་འདྲས་གི་གཟེངས་རྟགས་ཐོབ་བསྡད་མཁན་གི་ཨ་ནི་མི་སྣ་དེ་འདྲས་དང་འབྲེལ་བ་ཞུས། ཨ་ནི་འདི་འདྲས་གི་ཐོག་ནས་ཡ་ཨ་ནི་ང་ཚོའི་གི་སློབ་སྟོན་ལེན་བྱས་ད། གཅིག་ང་ཚོའི་གི་ཕྲུ་གུའི་གི་ཤེས་ཡོན་ཟེར་དུས་སྒང་ལ་ད་ལྟ་བར་ལ་ཡ་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་མང་པོ་གཅིག་གི་ཕ་མ་ཚོ་གི་ཨ་ནི་ལས་འགན་དེ་ཨ་ནི་གཅིག་ཕྲུ་གུ་གསོ་སྐྱོང་བྱེད་ཡ་ཙམ་གྱིས་མ་གཏོགས་ཨ་ནི་ཤེས་ཡོན་གི་ཨ་ནི་ལས་འགན་གི་ཚོད་དེ་ཨ་ནི་ཤེས་ཡོན་ཡག་པོ་ཅིག་བཟོ་ཡས་དེ་ཨ་ནི་གཅིག་ག་རེ་ཟེར་དགོས་རེད། ཕ་གི་ང་རང་ཚོ་སྒྲིག་འཛུགས་དང་སློབ་གྲྭ་དང་ཨ་ནི་ད་ནང་བཞིན་གི་ཨ་ནི་དགེ་རྒན་འདི་གས་གི་ཨ་ནི་འགན་ཡིན་པའི་བཟོ་འདྲ་ཅིག་ད་དེ་འདྲ་ཅིག་ནམ་རྒྱུན་ནས་ར་ང་ཚོས་ད་ལྟ་བར་ལ་ཡ་གཅིག་གི་སྤྱི་ཚོགས་ནང་ལ་ཡ་དེ་འདྲས་ཀྱི་གཅིག་གི་ཤན་ཤུགས་ཅིག་ཞུགས་བསྡད་ཡོད་པ་སོང་ཙང་ཨ་ནི་རྒྱུ་མཚན་འདིའི་ཐོག་ནས་ཡ་ཨ་ནི་ད་མཁས་པ་ཚོ་གི་ད་ཕ་མ་གི་སྤུ་གུ་ལ་ཡ་གཅིག་ག་རེ་ཟེར་དགོས་རེད། གསོ་སྐྱོང་ཙམ་མ་ཡིན་པའི་གི་ཤེས་ཡོན་ཐོག་ལ་ཡ་ཨ་ནི་ནུས་པ་བཏོན་ཡ་དང་ལྷག་པར་དུ་ཡ་ཨ་ནི་ང་ཚོའི་གི་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ལ་ཡ་དངོས་གནས་དྲང་གནས་མི་ཚད་ལྡན་ཅིག་ཨ་ནི་ཡོང་བར་བྱེད་པ་ལ་ཡ་ཨ་ནི་ད། ཅིག་ག་རེ་ཟེར་དགོས་རེད། ཕ་གི་ལ་ཡ་རང་ལས་གཞན་གཅེས་པའི་གི་ཨ་ནི་འདི་འདྲས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། འཇིག་རྟེན་ལྟོས་གྲུབ་ཀྱི་ཆ་ནས་ཡ་ཨ་ནི་དམིགས་ཡུལ་ཅིག་ཡོད་རེད། བྱས་ཙང་དམིགས་ཚད་འདི་ཚོ་འགྲུབ་པར་བྱེད་པ་ལ་ཡ་ཨ་ནི་ཕ་མས་ཀྱི་ད་ཕ་གི་ལ་ཡ་འདི་ནང་ལ་ཡ་མཉམ་ཞུགས་འདི་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཡས་ཀྱི་འདི་འདྲས་ལམ་སྟོན་བྱུང་བ་རེད། འདི་འདྲས་ཡིན་དུས་སྒང་ལ་ཡ་ཨ་ནི་ད་ཅིག་ཕ་མ་ཚོ་ཚུར་བསྐོངས་བྱས་ཨ་ནི་ ཕྲུ་གུ་ཕ་གིའི་བྱིས་པའི་སྐབས་དེ་ཡ་བྱས་བྱས་ཨ་ནི་ཕ་མས་ཀྱིས་ད་གསོ་སྐྱོང་ཙམ་མ་ཡིན་པའི་གི་ཨ་ནི་ཤེས་ཡོན་གྱི་ཐོག་ལ་ཡ་ཁུར་ག་འདྲས་སེ་བླང་དགོས་རེད། ཨ་ནི་ཆ་ཤས་འདྲ་བོ་ག་འདྲས་ག་འདྲས་སེ་ཨ་ནི་ཞབས་འདེགས་འདྲ་བོ་གཞོགས་འདེགས་འདྲ་བོ་ང་ཚོ་ལ་ཡ་ག་འདྲས་སེ་ཞུ་ཡས་ཡོད་རེད། འདི་གས་དེ་ཚང་མ་ཅིག་ཨ་ནི་ད་རིང་ཁོ་ཚོ་ད་མི་250ཅིག་ལ་ཡ་ང་ཚོའི་གི་ད་དེ་འདྲས་གི་མར་གོ་སྒྲིག་ཞུས་བྱས་ད་ཅིག་སློབ་གསོ་ལམ་སྟོན་འདྲ་བོ་འདུག་ཞུས་ཡོད་རེད། ལགས་སོ། ཨ་ནི་འདི་གས་དེ་ཞུས་བྱས་ད་ཁོ་ཚོ་འདི་གས་དེ་འདི་ནས་ས་གནས་གཞན་པ་ལ་ཕར་ཕེབས་ཚར་བ་ཡིན་ན་པད་མ་ལགས་ཨ་ནི་ཅིག་ད་ཁོ་ཚོའི་བརྒྱུད་ནས་མར་ཅིག་ཕ་མ་གཞན་པ་འདི་གས་ལ་འདི་བྱེད་ཡ་ད་འདི་འདྲས་བྱས་ཨ་ནི་ད་ཁོ་ཚོའི་ངོས་ནས་འདི་ད་རིང་འདི་ལ་ཡ་ཅིག་ཚོགས་བཅར་བ་ཚོའི་ངོས་ནས་དགའ་མོས་དང་ཨ་ནི་ཅིག་ཕན་ཐོགས་ཞེ་པོ་བྱུང་གསུང་མཁན་འདི་ཞེ་དྲག་མང་པོ་འདུག་ལགས། ལགས་སོ། ལགས་སོ། དྲུང་ཆེ་སྟོབས་རྒྱལ་ལགས། ཁྱེད་གོང་དུ་གསུངས་པ་ནང་བཞིན་ད་ལྟ་ཅིག་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་ཅིག་ལྟ་བ་ཅིག་ཡོད་པ་དེ་ད་བོད་ཀྱི་ཅིག་སློབ་སྦྱོང་དེ་ཡར་རྒྱས་གོང་འཕེལ་ལ་གཏོང་ཡ་དེ་ཅིག་དགེ་རྒན་ལ་འགན་ཆེན་པོ་ཞིག་ཡོད་པ་ལས་ཕ་མ་ལ་འགན་ཆེན་པོ་མེད་ཡ་གི་དེ་སྐོར་དུ་བྱུང་སོང་། ད་དེ་འདྲ་ཡིན་ཙང་ད་རུང་ང་ཚོ་བོད་པ་གི་སྤྱི་ཚོགས་ནང་ན་ཕ་མ་མང་པོ་ཅིག་གི་ད་ང་སློབ་གྲྭ་ལ་འགྲོ་མ་མྱོང་། ངས་དེ་ཧ་གོ་གི་མེད་ཙང་ངས་ཕྲུ་གུ་ཚོ་རོགས་པ་བྱེད་ཐུབ་ཀྱི་མི་འདུག་ཡང་དེ་འདྲ་གི་བསམ་བློ་འཛིན་མཁན་ཡང་མང་པོ་ཅིག་ཡོད་རེད། ད་དེ་གི་རིགས་དེ་གི་ཡང་ཕྲུ་གུ་གི་སློབ་སྦྱོང་དེ་ལ་ཡང་ཅིག་རོགས་པ་ག་རེ་ག་རེ་ཅིག་བྱེད་ཐུབ་ཀྱི་རེད། ད་འདི་ཚོའི་གི་རིགས་འདི་འདྲ་ཡོད་རེད། ད་རིང་འདི་ཚོགས་འདུའི་ནང་ལ་ད་ལྟ་འདི་འདྲའི་གི་ཕ་མ་ཁོ་རང་ཚོའི་ངོས་ནས་ཡང་འདི་འདྲའི་དགོངས་འཆར་བཏོན་མཁན་འདི་འདྲའི་གང་ལ་གང་འཚམ་འདི་འདྲ་བྱུང་སོང་ཨ། འདི་ཡིན་དུས་ད་འདི་ཚོའི་གི་རིགས་འདི་གས་དེ་ང་ཚོ་ག་རེ་ཟེར་དུས་སྒང་ལ་རང་མ་ཤེས་པ་ཡིན་ནའི་ཨ་ནི་རང་གི་གྲོང་པ་ཁྱིམ་མཚེས་དང་ད་ག་ནང་བཞིན་གི་ཨ་ནི་དེ་སོ་སོའི་སྤྱི་ཚོགས་དང་ཨ་ནི་ད་ག་ནང་བཞིན་གི་སོ་སོའི་གྲོང་སྡེ་སོ་སོའི་ཉེ་འཁོར་ལ་ཡོད་པའི་གི་ཨ་ནི་ཤེས་ཡོན་ཅན་གི་ང་རང་ཚོ་བོད་རིགས་མི་སྣ་འདི་ཚོ་ལ་ཡ་ད་ཅིག་སྐད་ཆ་དྲིས། འདི་ཚོ་ལ་ཡ་ཨ་ནི་ཅིག་ཕ་གི་ལ་ཡ་གྲོས་དྲིས། ཨ་ནི་ཁོ་ཚོ་འདི་ཚོ་གི་ལམ་སྟོན་དང་ཁོ་ཚོ་འདི་ཚོ་གི་ཨ་ནི་རོགས་པ་བླངས་བྱས་ཨ་ནི་འདི་འདྲས་ཀྱི་ཅིག་ང་ཚོ་བྱེད་རྒྱུ་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། རེད། དཔེར་ན་ཟུར་ཁྲིད་བྱེད་ཡས་ཀྱི་འདི་འདྲས་ཀྱི་སློབ་གྲྭ་མར་གྲོལ་ཚར་བ་ཡིན་ན་ཅིག་དགེ་རྒན་ཚོ་གི་ཨ་ནི་ཕ་གི་རང་སྦྱོང་བསྐུར་བཞག་པ་འདི་གས་འདི་རང་གི་ཕ་གི་ལྟ་རྟོག་ཡག་པོ་ཅིག་བྱེད་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་གྲོང་པ་ཁྱིམ་མཚེས་དང་འདི་ཚོ་ལ་ཡ་རེ་བ་བཅོལ་བྱས་ཨ་ནི་ཅིག་དེ་ལ་ཡ་ཅིག་ཕ་སོ་སོའི་ངོས་ནས་ཡང་ཡང་དེ་ཅིག་མཐུན་རྐྱེན་འདྲ་བོ་ག་རེ་སྦྱར་དགོས་འདུག་འདི་འདྲས་སྦྱར་བྱས་ཨ་ནི་འདི་འདྲས་ཀྱི་ཐོག་ནས་འདི་འདྲས་བྱེད་ཡས་འདི་འདྲས་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་ཚང་མ་ལོ། ད་འདི་འདྲས་ཀྱི་ཅིག་ཁུར་བླངས་སྟངས་འདི་གས་འདི་ད་རིང་འདི་ཐོག་ལ་ཡ་ཡག་པོ་ཞེ་པོ་ཅིག་མར་ཁོ་ཚོ་ལ་གོ་བརྡ་སྤྲད་ཡོད་རེད་ལགས། ལགས་སོ། དྲུང་ཆེ་སྟོབས་རྒྱལ་ལགས། ད་ད་ཐེངས་ཀྱི་ཚོགས་འདུ་འདི་གི་སྐབས་སུ་ཡང་ད་རུང་ཤེས་རིག་ལས་ཁུངས་ཀྱི་ད་བཀའ་བློན་དང་དེ་བཞིན་དུ་ཡང་སྲིད་སྐྱོང་མཆོག་རྣམ་པ་གཉིས་ཆ་གིས་ཡང་མང་ཚོགས་ལ་ད་གཏམ་བཤད་གནང་འདུག་དེ་གི་སྐབས་དེ་ལ་ཁོང་རྣམ་པ་གཉིས་ཆ་གིས་ད་ཕ་མ་གི་ལས་འགན་གྱི་སྐོར་ནས་བཀའ་སློབ་གནང་བའི་སྐབས་སུ། ཕ་མ་དེ་ཚོས་ཀྱིས་ཕྲུ་གུ་དང་མཉམ་དུ་དུས་ཚོད་མང་པོ་ཞིག་སྐྱེལ་དགོས་ཀྱི་རེད་ཟེར་ནས་དེ་གི་སྐོར་ནས་བཀའ་སློབ་གནང་འདུག་ད་དེ་གི་དུས་ཚོད་མང་པོ་ཅིག་སྐྱེལ་སྟངས་དེ་གི་ཐད་ནས་ད་ད་ཐེངས་ཚོགས་འདུ་ལ་ཞུགས་མཁན་དེ་ཚོ་ཅིག་ཉམས་མྱོང་ཟེར་ན་འདྲ་གི་ད་བཀའ་སློབ་ག་རེ་ག་རེ་ཅིག་གནང་ཡོད་ན། ལགས་སོ། ང་རང་ཚོའི་དྲ་ལམ་འདི་ཕལ་ཆེར་ཆད་སོང་བ་འདྲ་བོ་ཞིག་འདུག་ད་ད་ལྟ་ང་རང་ཚོས་བགྲོ་གླེང་བྱ་བཞིན་པ་དེ་ནི་ད་ཉེ་ཆར་ད་ཁ་རྩང་བཞུགས་སྒར་རྡ་རམ་ས་ལ་རུ་ཉི་མ་གསུམ་གི་རིང་ལ་ཚོགས་འདུ་འཚོགས་ནས་ད་མཇུག་སྒྲིལ་མ་ཐག་པའི་ད་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ད་ཕ་མའི་ཚོགས་ཆེན་གྱི་སྐོར་ནས་ང་རང་ཚོས་བགྲོ་གླེང་བྱ་བཞིན་པ་ཡིན། ད་ཚོགས་ཆེན་འདི་གི་སྐབས་སུ་ད་བུ་ཕྲུག་གི་ཅིག་སློབ་སྦྱོང་དེ་ཚོ་ཡར་རྒྱས་གོང་འཕེལ་གཏོང་ཡ་ལ་ཕ་མ་གིས་ག་རེ་གནང་དགོས་ཡ་དེ་གི་སྐོར་ནས་བགྲོ་གླེང་བྱ་བཞིན་པ་ཡིན། ད་དྲུང་ཆེ་ལགས། ད་ད་ལྟ་གི་གོང་གི་དྲི་བ་དེ་ལ་མུ་མཐུད་དུ་བཀའ་བློན་ཅིག་གནང་ན། ལགས་འོང་ལགས་འོང་། ད་ད་རིང་གི་འདིའི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོ་འདི་ལ་ཡ་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ཨ་ནི་གདན་འདྲེན་ཞུས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ཤེས་རིག་བཀའ་བློན་ཨ་ནི་འབྲེལ་ཆགས་ཀྱི་ཆ་ནས་ཡིན་པ་བྱས། ཨ་ནི་ཁོང་རྣམ་པ་གཉིས་ཀྱི་ཐོག་ནས་མར་ད་ཅིག་ཕ་མའི་གི་ད་གིན་ཁྱེད་རང་གིས་དྲི་བ་གནང་པ་གཞིར་བཟུང་བྱས་ནས། ང་ཚོའི་གི་སྤྱི་བཏང་གི་ནམ་རྒྱུན་ནས་ད་སྤུ་གུ་སྐྱོང་སྟངས་འདྲ་བོ་འདི་ལ་ཡ་ཆ་མཚོན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཞན་ཆ་མང་པོ་ཞེ་པོ་ཅིག་ཡོད་རེད། ད་སྤུ་གུ་སློབ་གྲྭ་ནས་ཚུར་ལོག་བྱས་སླེབས་དུས་སྒང་ལ་ཁག་ཅིག་གི་ཕ་མ་ཁག་ཅིག་གི་ཡིན་པ་ཡིན་ན་ཨ་ནི་ཡང་ཅིག་སོ་སོའི་ནང་ལས་དང་དེ་འདྲས་ཀྱི་ཨ་ནི་རིགས་དེ་འདྲས་ཨ་ནི་སྤུ་གུ་ལ་ཡ་ཅིག་དུ་བ་ལ་ཡ་ག་རེ་ཟེར་དགོས་རེད། ཞིང་ཁ་དེ་འདྲས་ལ་ཡ་ཨ་ནི་ཚལ་ཞིང་དེ་འདྲས་ཀྱི་ལས་ཀ་དེ་འདྲས་བསྐུལ་ཡས་ལ་སོགས་པ་དང་ཨ་ནི་ཅིག་བ་ཕྱུགས་ལ་སོགས་པའི་གི་ཨ་ནི་འདི་ཚོ་གི་ཕྱུགས་བ་ཕྱུགས་འདི་ཚོ་གི་ཨ་ནི་གསོ་སྐྱོང་དང་འབྲེལ་བའི་གི་ཨ་ནི་དེ་འདྲའི་ལས་ཀ་བསྐུལ་ཡས་ལ་སོགས་པ་དང་ཅིག་དེ་འདྲའི་གི་ཨ་ནི་ང་ཚོ་ཅིག་གཤིས་ཀ་ཅིག་གོམས་གཤིས་ཅིག་ཡོད་རེད། ཨ་ནི་ཡང་དེ་ནས་ཕ་མ་ཁག་མང་པོ་ཅིག་གིས་ནི་ཚུར་སླེབས་དུས་སྒང་ད་ངས་གང་ཡང་ཤེས་ཀྱི་མ་རེད་ཟེར་བྱས་བྱས་ཨ་ནི་སྤུ་གུ་ཁོ་རང་ཅིག་དེ་འདྲའི་གི་ཁང་པ་དེ་འདྲ་ལ་ཡ་བཅུག་བཞག་ཨ་ནི་དེ་བ་ལ་ཊི་ཝི་འདྲ་བོ་སྤར་དེ་འདྲའི་གི་ཅིག་སྤུ་གུ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཕ་གི་ལ་ཡ་སོ་སོའི་ལས་ཀ་དེ་ལ་ཡ་ད་སྤུ་གུ་གི་གནོད་སྐྱོན་མ་བྱེད་ཡས་ཀྱི་ཆེད་དུ་ལ་ཡ་ཨ་ནི་དེ་འདྲས་བྱེད་མཁན་ལ་སོགས་པ་དེ་འདྲས་དང་། ད་འདི་འདྲས་ཀྱི་ང་ཚོ་ཞན་ཆ་འདྲ་བོ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཚོའི་གི་རིགས་འདི་གྱད་དེ་ང་ཚོ་ཞེ་པོ་ཅིག་གི་ད་ནོར་འཁྲུལ་ཆེན་པོ་རེད་འདུག་ཨ། མཁས་དབང་ཚོ་གི་རེད། འདི་ཟེར་དུས་སྒང་ལ་ང་ཚོ་སྤུ་གུའི་མཉམ་པོ་ལ་ག་ཚད་ཚད་ཀྱི་དུས་ཚོད་མང་ང་བཏང་ཐུབ་པ་ཡིན་ནའི་ཕ་མས་ཀྱི་སྤུ་གུ་དཔེར་ན་བྱིས་པའི་སྐབས་ལ་ཆུང་ཆུང་སྐབས་ནས་ཡིན་པ་ཡིན་ན་སྤུ་གུ་དཔེར་ན་ སྤུ་གུ་མཉམ་པོ་ལ་ཡ་ཕ་མ་ཚོ་བསྡད་བྱས་ཕ་མས་ཀྱི་སྤུ་གུ་ལ་ཡ་སྤུ་གུ་ཁ་གྲག་མ་ཐུབ་པ་ཡིན་ནའི་སྤུ་གུ་ལ་ཡ་གཅིག་ཅ་ལག་དེ་ཚོ་ངོ་སྤྲོད་བྱེད་ཡས་དང་གཅིག་དེ་འདྲའི་སྐད་ཆ་བཤད་ག་ཚད་བཤད་པ་ཡིན་ནའི་སྤུ་གུ་དེ་མགྱོགས་པ་ཨ་ནི་བཀའ་མོལ་གནང་ཐུབ་ཡས། ད་ནང་བཞིན་གྱི་ཨ་ནི་མ་འོངས་པའི་ནང་བཀའ་མོལ་གནང་ཐུབ་དུས་སྒང་ལ་ཐུབ་པའི་གི་ཨ་ནི་གཅིག་གི་ལོ་ཚོད་ལ་སླེབས་དུས་སྒང་ལ་ཨ་ནི་ཅ་ལག་དེ་ཚོ་ལམ་སང་ངོས་འཛིན་བྱས་འདིའི་མིང་དང་འདི་སྐད་དུ་བོད་ཡས་ལ་ཡ་ཨ་ནི་བག་ཆགས་དང་འདི་འདྲས་ཀྱི་ཞེ་པོ་གི་ཨ་ནི་ཅིག་གནད་འགག་ཡོད་བསྡད་མཁན་གྱི་དེ་འདྲས་ཀྱི་ཁོ་ཚོས་ཀྱི་ལམ་སྟོན་དེ་འདྲས་ཕེབས་ཀྱི་འདུག་ཨ་ནི་ད་དེ་ནས་ཡར་ཆེ་རུ་འགྲོ་དུས་སྒང་ལ་ཨ་ནི་ཅིག་ཕ་མས་ཀྱི་སྤུ་གུ་ཚོ་ལ་ཡ་ཨ་ནི་སྒྲུང་བཤད། ཨ་ནི་སྒྲུང་དེ་ཚོའི་གི་ནང་ལ་ཅིག་སྒྲུང་ཡིན་པ་ཡིན་ན་ད་དེང་སང་ང་རང་ཚོ་མཁྱེན་མཁྱེན་པ་རེད། ང་རང་ཚོ་བོད་ནང་ལ་གནས་སྟངས་ག་འདྲས་ཡོད་རེད། རྒན་པ་འདི་རྒྱ་གི་ད་དངོས་གནས་དྲང་གནས་སྡུག་པོ་མྱངས་ཡོད་རེད། དེ་འདྲས་ཡིན་དུས་ག་མཁྱེན་གྱི་ཡོད་རེད། ད་ཆུང་བ་ཚོ་གི་མཁྱེན་གྱི་ཡོད་མ་རེད། དེ་བ་ཕྱི་རྒྱལ་ལ་ཡ་འཁྲུངས་པ་རེད། དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ་ད་འདི་རྒྱ་ལ་ཡ་ང་ཚོས་གི་ཅིག་སྔས་མ་ཨ་ནི་བོད་ཟེར་ན་འདི་འདྲས་ཅིག་ཡོད་རེད་ད་འདུག་སེ་རེད་ད། ཨ་ནི་ཁྱེད་རང་ཚོ་གི་སྤོ་སྤོ་རྨོ་རྨོ་དང་དེ་ཚོའི་སྐབས་ལ་ཨ་ནི་འདི་འདྲས་འདི་འདྲས་མྱངས་པ་རེད་འདུག་སེ་རེད་ཟེར་ནས་སྤུ་གུ་གི་སེམས་ཀྱི་ནང་ལ་ཡ་ཨ་ནི་འདི་གི་མི་རིགས་ཀྱི་ད་ཅིག་ལོ་རྒྱུས་དང་འདི་འདྲས་ཀྱི་བག་ཆགས་བཞག་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་འདུག་འདིའི་བག་ཆགས་འདི་གས་ཆུང་བྱིས་པའི་དུས་ལ་ཡ་བག་ཆགས་བཞག་རྒྱུ་འདི་གས་དེ་ཨ་ནི་མ་འོངས་པ་ལ་ཡ་ཁོ་རང་མི་ཚེ་ཁོ་རའི་གི་ནང་ལ་ཡ་ཨ་ནི་དྲན་པའི་ནང་ལ་ཡ་བརྟན་པོ་བྱས་ནས་བསྡད་ཀྱི་ཡོད་པ་འདི་ད་ཡོངས་གྲགས་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་སོ་སོ་སོའི་གི་མི་ཚེ་ལ་ཡ་བསམ་བློ་བཏང་པ་ཡིན་ནའི་ད་ག་རང་ར་འཕྲོད་བསྡད་ཀྱི་ཡོད་རེད། ག་རེ་ཟེར་དུས་ང་ཚོ་ཆུང་ཆུང་སྐབས་ཀྱི་གནས་ཚུལ་འདི་གས་དེ་ང་ཚོས་གསལ་པོ་ཞེ་པོ་ཅིག་དྲན་བསྡད་ཀྱི་འདུག་ག་དེ་ནི་ཡར་བྱས་ཨ་ནི་དྲན་པ་སྐྱོ་རུ་སྐྱོ་རུ་འགྲོ་བསྡད་ཀྱི་རེད་བ། བྱས་ཙང་འདི་འདྲ་ཡིན་དུས་ང་དེ་ཚོ་ཞེ་པོ་ཅིག་སྤུ་གུ་མཉམ་པོ་ལ་དུས་ཚོད་བཏང་ཡས་དེ་གལ་ཆེན་པོ་ཡིན་པའི་གི་དེ་འདྲས་བྱས་བྱས་ལམ་སྟོན་གནང་བ་གཞི་བཟུང་བྱས་ནས་ཨ་ནི་ད་རིང་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་གཉིས་ཀྱི་བཀའ་སློབ་ཙམ་མི་ཚད་ཨ་ནི་ང་ཚོས་གི་ཡང་བསྡད་ཅིག་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་ང་ཚོ་བོད་པའི་ནང་ནས་ཡ་ནམ་རྒྱུན་ནས་ཡ་ཅིག་དོ་སྣང་ཡོད་མཁན་གྱི་སྦྱངས་པ་བྱེད་མཁན་གྱི་ཨ་ནི་མཁས་པ་དང་ད་དེ་འདྲས་མང་པོ་ཅིག་ང་ཚོས་གདན་འདྲེན་ཞུས་བྱས། ལགས་སོ། འདུག་སེ་མ་ཁོ་ཚོ་ལ་ལམ་སྟོན་འདྲ་བོ་འདུག་སེ་མ་ཞུས་ཡོད་རེད་ཟེར་འདི་གཅིག་པད་མ་ལགས་ཞུ་འདོད་བྱུང་ལགས་འོང་། ལགས་སོ། ནས་དྲུང་ཆེ་སྟོབས་རྒྱལ་ལགས་ད་རུང་ཅིག་ཁྱེད་གོང་དུ་ངོ་སྤྲོད་བྱས་པའི་སྐབས་སུ་ད་སློབ་ཕྲུག་དེ་ཚོ་གི་ཅིག་བརྙན་འཕྲིན་ལ་ལྟ་ཡ་གི་དུས་ཚོད་སྟངས་འཛིན་བྱ་ཡ་དེའི་སྐོར་ནས་ཅིག་གསུངས་སོང་། ད་ད་ལྟ་ཅིག་ད་ས་ཆ་ག་བ་གང་ང་ཕྱིན་ན་ར་ཅིག་ད་ཨིན་ཊར་ནེ་ཊི་ལྟ་བུ་དྲ་ལམ་གི་རྩེད་མོ་འདྲ་བོ་དེ་འཕྲོ་ཡང་ཅིག་རྩེད་མོ་རྩེ་ཡ་ལ་ཕ་མ་གི་ཕྲུ་གུ་ལ་སྤྲད་ཡ་གི་རྔན་པ་མང་པོ་དེ་འདྲ་མང་པོ་ཅིག་ཡོད་ཙང་དུས་ཚོད་མང་པོ་ཅིག་དེ་གི་སྒང་ལ་གཏོང་གི་ཡོད་ཙང་ཕ་མ་ཟེ་ད་དེ་གི་རིགས་གི་དུས་ཚོད་སྟངས་འཛིན་བྱ་ཡ་དེ་གི་སྐོར་ནས་ཡང་ཅིག་ཕ་མ་ཚོ་ཉམས་མྱོང་ཟེར་ན་བསླབ་བྱ་ག་རེ་ཅིག་གནང་ཡོད་ན། འདི་ཞེ་པོ་ཅིག་གི་གནད་འགག་རེད་ཤག་ད་ང་ཚོའི་གི་ད་ལྟའི་ཆ་ལ་ཡ་ད་དཔེར་ན་ང་རང་ཚོ་གི་བོད་པའི་གི་ད་ཅིག་སྤྱི་ཚོགས་ནང་ལ་ཡ་དཔལ་འབྱོར་དེ་ཕྲན་བུ་ཅིག་ཨ་ནི་ཡག་རུ་ལ་ཡ་ཕྱིན། ཨ་ནི་དཔལ་འབྱོར་ཡག་རུ་ཕྱིན་པ་དང་ཆབས་ཅིག་ལ་ཡ་ང་ཚོའི་གི་ཅིག་བོད་པ་ཚོ་གི་ཨ་ནི་ཕ་མ་ཚོ་གི་དཔལ་འབྱོར་དེ་བེད་སྤྱོད་གཏོང་སྟངས་དེ་དངོས་གནས་དྲང་གནས་ཕ་གིའི་ཚད་ལྡན་ཅིག་དང་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྤུ་གུ་དང་དེ་ཚོའི་གི་ཨ་ནི་མི་ཚེ་ལ་ཕན་ཡས་ཀྱི་དེ་འདྲས་ཅིག་ང་ཚོའི་གི་བེད་སྤྱོད་ཅིག་གཟབ་གཟབ་ཅིག་བཏང་ཐུབ་ཀྱི་མི་འདུག་ག་ད་ཅིག་སྤུ་གུ་དེ་ཚོ་ལ་ཡ་དེ་འདྲས་ཀྱི་འཕྲུལ་ཆས་ཀྱི་རིགས་དེ་འདྲས་ད་ཅིག་ག་རེ་ཟེར་དགོས་རེད། ད་ལྟ་མཉེན་ཆས་དེ་འདྲས་ད་རྩེད་མོ་རྩེ་ཡས་ཀྱི་དེ་འདྲས་ཀྱི་རིགས་དེ་འདྲས་ཉོས། དེ་འདྲས་ཀྱི་ཨ་ནི་ཅིག་སྤྲད་ཡས་ལ་སོགས་པ་དང་ཨ་ནི་ད་ག་ནང་བཞིན་ལག་ཐོགས་ཁ་པར་ལ་སོགས་པ་དེ་འདྲས་སྤྲད་ཡས་དང་ཨ་ནི་ད་ག་ནང་བཞིན་སོ་སོའི་ནང་ལ་ཅིག་ཊི་ཝི་འདྲ་བོ་གཅིག་གཉིས་དེ་འདྲས་བཙུགས། ཨ་ནི་དེ་ཚོའི་གི་མདུན་ལ་ཡ་ཨ་ནི་བཞག་བྱས་ཨ་ནི་སྤུ་གུ་གཅིག་འདུག་མགོ་སྐོར་ཡས་ཀྱི་དེ་འདྲ་ད་དེ་ཚོའི་རིགས་དེ་ཞེ་པོ་ཅིག་གི་ཞན་ཆ་ཨ་ནི་སྤུ་གུ་ལ་ཡ་གཅིག་དེ་འདྲས་མང་པོ་ཅིག་གི་བརྒྱུད་ནས་ཡ་ཨ་ནི་བསླབ་བྱ་ངན་པ་དེ་འདྲས་མང་པོ་ཞེ་པོ་དེ་འདྲས་ཨ་ནི་སྤུ་གུ་ལ་ཡ་འདི་བྱས་ཡོང་གི་འདུག་བ། དེ་འདྲས་ཡིན་དུས་གང་དེ་ཚོའི་རིགས་དེ་གས་ལ་ཡ་ཕ་མ་ཚོ་གི་ཨ་ནི་ཚད་འཛིན་བྱས་ཏེ་ཞེ་པོ་ཅིག་གནད་འགག་ཆེན་པོ། ད་དཔེར་ན་ཅིག་ག་རེ་ཟེར་དགོས་རེད་ད། སྤུ་གུ་ཆུང་དུས་ཀྱི་རིགས་ལ་ཡ་ང་རང་ཚོ་གི་ཡིན་པ་ཡིན་ནའི་ད་ཅིག་སྤུ་གུ་ལ་ཡ་ཅིག་སྒྲུང་ཆུང་ཆུང་སྐབས་ལ་སྒྲུང་བཤད་ཅིག་བྱས་ཨ་ནི་དེ་འདྲ་གི་བྱེད་དགོས་ཀྱི་ཡོད་པས་ན་འདི་གས་དེ་ཕ་མ་རང་གི་ངོས་ནས་ཡ་སློབ་སྦྱོང་བྱས་སྦྱང་བརྩོན་བྱས་སྦྱང་བརྩོན་བྱས་ནས་ཨ་ནི་རང་ཉིད་ཀྱི་འདི་གས་དེ་ཤེས་པ་བྱས་ནས་ཨ་ནི་སྤུ་གུ་ལ་ཕར་ལམ་སྟོན་བྱས་ཨ་ནི་འདི་འདྲས་ཀྱི་ཅིག་གནད་འགག་དེ་ཞེ་པོ་ཅིག་ང་ཚོ་གལ་ཆེན་པོ་རེད་ཤག་ད་ང་ཚོའི་ང་རང་ཚོ་སྤྱི་ཚོགས་ནང་ལ་ག་རེ་ཡོད་ཟེར་དུས་ད་ང་རྒན་འཁོགས་ཆགས་སོང་གཅིག་བྱས་སོང་། ང་འདི་བ་ལས་ལོ་50་སླེབས་འགྲོ། ང་ལོ་60་སླེབས་སོང་། 70་སླེབས་སོང་། ད་ག་གེ་ཤེས་ཀྱི་མ་རེད་ཟེར་ཡས་ཡོད་རེད་བ། དེ་འདྲས་དེ་རྩ་བ་ཉིད་ནས་ཡིན་ས་མ་རེད། ད་འདི་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་གཅིག་སློབ་སྦྱོང་བྱེད་ཡས་ལ་ཡ་ཚད་ཡོད་མ་རེད། རྒན་འཁོགས་ཚོ་ཡིན་པ་ཡིན་ནའི་གང་ལྟར་སྤུ་གུ་ལ་ཡ་ཁོ་རང་ཚོ་གི་ལོ་དང་དཔག་ཡས་ཀྱི་ཨ་ནི་ང་ཚོ་ག་འདྲས་བྱས་ནས་ཨ་ནི་སྤུ་གུ་ལ་ཡ་གཅིག་ག་རེ་ཟེར་དགོས་རེད། ཕ་གིའི་ཤེས་ཡོན་གྱི་ཐོག་ལ་ཡ་གཞོགས་འདེགས་འདྲ་བོ་བྱེད་དགོས་ཀྱི་འདུག་འདི་གས་དེ་ཞེ་པོ་ཅིག་ཕ་མ་ཚོ་གི་དོ་སྣང་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་དེ་ཚོ་ད་རིང་ཁོང་ཚོ་གི་འདི་ལ་ཡ་ལམ་སྟོན་བྱུང་ཡོད་རེད། དེ་ནས་ད་དུང་པད་མ་ལགས་ད་དུང་གཅིག་ལ་ཡ་ད་ཁོ་རང་ཚོ་གི་ད་ཚོགས་འདུ་ཚུགས་རྗེས་ད་རིང་འདིའི་གི་ཐོག་ནས་ཡ་ཨ་ནི་ཕ་མ་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། སྤུ་གུའི་ཤེས་ཡོན་ཐོག་ལ་ཡ་ཨ་ནི་སློབ་གྲྭས་མཚོན་པའི་གི་ཨ་ནི་ཕྲུ་གུ་ནས་བྱས་ནས་ཆ་ཚང་ལ་ཡ་ཨ་ནི་ཅིག་ད་ང་ཚོ་མ་འོངས་པའི་འདི་འདྲས་འདི་འདྲས་བྱེད་དགོས་འདུག་འདུག་བྱེད་དགོས་འདུག་བྱས་ནས་ཕ་མ་ཁོ་རང་ཚོ་གི་ཨ་ནི་ ཅིག་ཚོར་བ་སླེབས་པའི་གི་ཐོག་ནས་ཡང་ཨ་ནི་འདི་འདྲས་ཀྱི་ད་ནས་འདི་ལ་ཡང་ང་ཚོས་ཀྱི་ཁ་སང་ཚོགས་ཆུང་བཟོས་པ་རེད། ཚོགས་ཆུང་བགོས་རྗེས་ཚོགས་ཆུང་གི་ཨ་ནི་སྙན་ཐོའི་ནང་ལ་ཅིག་ཕ་མ་ཚོ་གི་བྱེད་སྒོ་འདི་འདྲས་ཨ་ནི་དོན་ཚན་འདྲ་བོ་འདི་བ་ལ་ཡང་14་ཙམ་བྱས་རྗེས་འདི་འདྲས་བྱས་འདུག་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཞུ་དགོས་ཡ་འདི་ག་ནི་ཁོ་ཆ་རྐྱེན་འདྲ་བོ་རེད། ང་ཚོས་ཀྱི་ཁ་སང་འདི་ཚོགས་ཆེན་ཐོག་ལ་མ་ག་རེ་ཟེར་གསལ་བཤད་འདྲ་བོ་ཞུས་ཡོད་རེད། ང་ཚོས་ཀྱི་ནམ་རྒྱུན་ནས་ཞུས་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་གང་ད་འདི་ཚོ་གཅིག་ད་རེས་ང་ཚོ་ཞེ་པོ་གཅིག་ང་རང་ཚོ་ཤེས་རིག་ལས་ཁུངས་ནང་ལ་ཡོད་པའི་ང་ཚོ་ལས་བྱེད་ཚོ་ཡིན་པས་ན་དགའ་དགོས་ཡ་ཅིག་ག་རེ་ཟེར་དུས་ཕ་མ་ཚོ་གི་འདིའི་ནང་ལ་ཡ་ད་རིང་འདི་ཚོགས་འདུ་སླེབས་མཁན་ཚོ་གི་མཉམ་ཞུགས་གནང་ཡ་རེད། ཨ་ནི་ཁོ་རང་ཚོ་གི་དོ་སྣང་གནང་སྟངས་དང་ཨ་ནི་གཅིག་འདི་ལ་ཡ་ཁུར་ལེན་ཡ་འདི་ཞེ་པོ་གཅིག་ཡག་པོ་འདུག་བྱུང་སོང་བྱས་ནས་འདི་ཞུ་ཡ་ཡིན། ལགས་སོ། དྲུང་ཆེ་སྟོབས་རྒྱལ་ལགས། ད་རུང་ང་ཚོ་ཁ་པར་མ་བླངས་པའི་སྔོན་ལ་ད་རུང་དྲི་བ་ཅིག་ཡོད། དེ་ད་ང་རང་ཚོ་ཡང་ཅིག་བོད་པ་གི་ད་སྲོལ་རྒྱུན་གི་འདུ་ཤེས་ཅིག་ལ། ད་བུ་གུ་ཆུང་ཆུང་དེ་ཚོ་སྐད་ཆ་མང་པོ་དགོས་གི་མ་རེད་ལབ་ནས་ཅིག་སྐད་ཆ་མང་པོ་ཅིག་བཤད་མི་བཅུག་ཡ་གི་དེ་འདྲ་གི་ཡང་ཅིག་འགྲོ་སྟངས་འདྲ་བོ་ཅིག་འདུག་བ། དེ་གི་སྐོར་དེ་ལ་ཡང་ཅིག་བསམ་བློ་དེ་འགྱུར་བ་བཏང་ཡ་དང་དེ་གི་སྐོར་ནས་ཡང་ག་རེ་ཅིག་ཡོད་ན། ཡིན་ན་ར་དྲི་བ་དེ་ལ་ལན་མ་གནང་སྔོན་ལ་དང་པོ་ང་རང་ཚོའི་ཁ་པར་ཅིག་ལེན་གི་ཡིན། ད་ཁ་པར་དེ་དེ་རིང་གི་བགྲོ་གླེང་ལས་རིམ་འདི་གི་ནང་དུ་ཅིག་ཁམས་ནང་ཆེན་དང་དེ་བཞིན་དུ་འབྲི་རུ་ས་ཁུལ་གྱི་ནང་དུ་རྒྱ་ནག་གཞུང་གིས་དམ་དྲག་བྱེད་བཞིན་པ་དང་། དེ་བཞིན་དུ་ཡང་བཞུགས་སྒར་རྡ་རམ་ས་ལ་རུ་ད་ཕ་མ་གི་ཚོགས་ཆེན་ཐེངས་དང་པོ་ཚོགས་པ་དེ་གི་སྐོར་ནས་ད་ང་རང་ཚོ་བགྲོ་གླེང་བྱ་བཞིན་པ་ཡིན་པའི་རྐྱེན་གྱིས། ད་ཁ་པར་བཏང་མཁན་ཚོ་དེ་གི་དང་འབྲེལ་བ་ཡོད་པའི་ད་གནས་ཚུལ་ངོ་སྤྲོད་ཡིན་ན་འདྲ་གི། བསམ་ཚུལ་ཡིན་ན་འདྲ་གི། ཐུང་ཐུང་ཅིག་གསུང་རོགས་གནང་། དང་པོ་ང་རང་ཚོའི་སྦེལ་ཇམ་ནས་བསམ་གྲུབ་ལགས་ཀྱིས་ཁ་པར་བཏང་གི་འདུག་བསམ་གྲུབ་ལགས་མདོར་བསྡུས་ཅིག་གསུང་རོགས་གནང་། བསམ་གྲུབ་ལགས་གསན་གྱི་ཡོད་ན། ཨོ། བསམ་གྲུབ་ལགས་ཀྱིས་གོ་གི་མེད་ཁ་རེད། ཡིན་ན་ར། བསམ་གྲུབ་ལགས་གོ་གི་འདུག་བས། ལགས་སོ། ན་ད་ང་རང་ཚོ་ཕྱིར་ར་ཡང་བཞུགས་སྒར་རྡ་རམ་ས་ལ་ནས་ང་རང་ཚོ་ད་ཤེས་རིག་དྲུང་ཆེ་སྟོབས་རྒྱལ་ལགས་དང་མཉམ་དུ་བགྲོ་གླེང་བྱ་གི་ཡིན། སྟོབས་རྒྱལ་ལགས། ད་གོང་དུ་བུ་གུ་ཚོ་སྐད་ཆ་མང་པོ་དགོས་གི་མ་རེད་ལབ་ཡ་དེ་གི་སྐོར་ནས་ཡང་ཅིག་བསམ་བློ་དེ་འགྱུར་བ་བཏང་ཡ་སྒང་ལས་ད་ཐབས་ཤེས་དང་དེ་འདྲ་ག་རེ་ག་རེ་ཅིག་བྱུང་ཡོད་ན། ད་འདིའི་སྐོར་ལ་ཡ་ཐབས་ཤེས་ཟེར་ནས་ད་ཁ་སང་ང་ཚོས་ཀྱི་མར་ལམ་སྟོན་ཅིག་འདུག་སེ་མར་ཞུས་ཡོད་རེད། ཨ་ནི་འདིའི་སྐོར་ནས་ཡ་ད་ཅིག་ཕ་མ་སོ་སོས་ཀྱི་རྗེས་མ་ད་སྤུ་གུ་ཚོ་ལ་ཡ་སྐད་ཆ་ད་ཅི་ངས་གོང་དུ་ཅིག་ཞུས་པ་ཡིན་བསམ་སོང་། སྤུ་གུ་ཆུང་ཆུང་སྐབས་ནས་སྤྱིར་བཏང་ང་རང་ཚོ་གི་ད་ཅིག་ང་རང་ཚོ་སྔས་མ་སྲོལ་རྒྱུན་སྐབས་ནས་ཡ་ད་བོད་པའི་གི་སྔ་མོའི་གི་ཟེར་བ་རེད་བ། ཨ་ནི་དེ་གས་ཀྱི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས་འདི་འདྲ་ཅིག་ད་ཡོད་རེད་དེ། ཡིན་ནའི་འདི་གས་དེ་ང་ཚོ་གི་ད་ཞན་ཆ་གཅིག་དང་ང་ཚོས་གི་མ་ཤེས་པའི་གི་ད་ནོར་འཁྲུལ་ཟེར་མཁན་མ་རེད། ང་ཚོ་མ་ཤེས་པའི་གི་ཨ་ནི་གནས་ཚུལ་གཅིག་རེད་བསྡད་ཤག་བྱས་ཙང་ད་དེང་སང་གི་དུས་ཚོད་ལ་ཡིན་པ་ཡིན་ན་སྤུ་གུ་ལ་ཡ་ག་ཚད་ཀྱི་ང་ཚོས་གི་སྐད་ཆ་བཤད། ཨ་ནི་སྤུ་གུ་ག་ཚད་ཀྱི་ཁོ་རང་ཚོ་གི་སྐད་ཆ་བཤད་ཡ་དང་འདི་གས་དེ་ག་ཚད་བཤད་པ་ཡིན་ནའི་བཤད་རུ་བཅུག་པ་ཡིན་ནའི་དེ་ཚིག་གི་ཨ་ནི་ཅིག་སྤུ་གུ་ཅིག་མ་འོངས་པའི་ནི་ཡ་ཨ་ནི་འདི་འདྲས་ཀྱི་སྐད་ཆ་བཤད་ཡ་དང་དེ་འདྲས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། འཕེར་ཆ་དོད་པ་ཆགས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་སྤུ་གུ་གི་ཅིག་དྲི་བ་འདི་འདྲས་མང་པོ་ཞེ་པོ་འདི་འདྲས་ཕ་མ་དང་འདི་འདྲས་ལ་ཡ་ཏན་ཏན་བསྐུལ་ཡོང་གི་རེད། སྤུ་གུ་ཆུང་ཆུང་སྐབས་ནས་ཨ་ནི་སྤུ་གུ་གི་ཅིག་དྲི་བ་འདི་འདྲས་བསྐུལ་དུས་གང་དེ་ཚོ་རྦད་སྣང་ཆུང་ལ་མ་བཏང་བ་བྱས་ནས་འདི་ཚོ་ལ་ཡ་ཅིག་ལན་ཚད་ལྡན་སྐྱོན་དགོས་ཡས། ལན་ཚད་ལྡན་འདི་འདྲས་སོ་སོ་མ་ཤེས་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་ད་རིང་མ་ཤེས་པ་ཡིན་ནའི་ཨ་ནི་སང་ཉིན་འདི་བ་ལ་ཡ་ཨ་ནི་ཐབས་ཤེས་བྱས་བྱས་ཨ་ནི་ཡང་སྤུ་གུ་ལ་ཡ་ཁ་སང་གི་ཨ་ནི་རྒྱང་དྲི་བ་བཏང་ངེས་ཀྱི་ལན་འདིར་བྱས་ནས་འདི་འདྲའི་གི་ང་ཚོ་ཚད་ལྡན་བྱེད་ཡས་དེ་འདྲ་བྱེད་ཡས་དེ་ཞེ་པོ་ཅིག་གི་ང་ཚོ་གནད་འགག་ཆེན་པོ་རེད་ཤག་ད་ང་ཚོའི་གི་གཤིས་ཀ་ལ་ག་རེ་ཟེར་དུས་སྤུ་གུ་དེ་གི་དཔེར་ན་དྲི་བ་ཅིག་བཏང་གཅིག་བྱས་སོ་སོའི་ལན་འདྲ་བོ་དེ་རྒྱག་མ་ཤེས་པ་ཡིན་ན་ཁ་ཁོག་བཙུམ་ཁ་ཁ་བསྡད་ཟེར་བྱས་ལམ་སང་འདི་ལབ་བཞག་གི་རེད་བ། མ་ག་རེ་ཟེར་དགོས་རེད། གནོན་ཤུགས་འདྲ་བོ་སྤྲད་བྱས་ད་འདི་ཚོའི་གྲས་དེ་ཞེ་པོ་ཅིག་སྤུ་གུ་ཁོ་ཡ་འབུར་དུ་མི་ཐོན་ཡས་ཀྱི་སྤུ་གུ་ཁོ་ཅིག་འདི་འདྲས་དྲི་བ་བཏང་ཡ་དང་དེ་འདྲ་ལ་ཡ་ཨ་ནི་དེ་འདྲས་བྱས་པའི་གི་གནས་སྟངས་ལ་བརྟེན་ནས་མེད་འགྲོ་བསམ་གྱི་འདུག་ག་རེ་ཟེར་ན་ང་རང་ཚོ་གི་སློབ་གྲྭ་ཁག་གི་ནང་ལ་ད་ལྟའི་ཆ་ལ་ཡ་བལྟས་པ་ཡིན་ནའི་ད་ཅིག་སྤུ་གུ་ཚོ་དངོས་གནས་དྲང་གནས་ཀྱི་ཅིག་དྲི་བ་བཏང་ཡ་དང་དེ་འདྲས་ལ་ཡ་ཨ་ནི་ཅིག་དྲི་བ་བཏང་ཤོག་ཟེར་དུས་ཨ་ནི་ཚང་མ་མགོ་མ་མནན་བྱས་བསྡད་བྱས་ཨ་ནི་ཅིག་དྲི་བ་བཏང་མི་ཐུབ་པའི་གི་དེ་འདྲས་ཀྱི་གནས་སྟངས་ཅིག་འདུག་ཨ་ནི་ཕྱི་རྒྱལ་གྱི་སྤུ་གུ་དེ་ཚོ་ལ་ཡིན་པ་ཡིན་ན་ཁྱོན་ནས་རྦད་དེ་སྐད་ཆ་ཅིག་བྱུང་བ་ཡིན་ན་ད་ཁྱོན་དྲི་བ་ལ་ཡ་ཚོགས་ཡ་མེད་མཁན་དེ་འདྲས་བཏང་ཡ་དེ་འདྲས་འདུག་ཨ་ནི་སོ་སོའི་སེམས་པའི་ནང་ལ་ག་རེ་བསམ་པ་ཡིན་ནའི་དེ་བཏང་ཐུབ་ཀྱི་འདུག་ང་ཚོའི་གི་ད་སྤུ་གུ་ཚོ་གི་དེ་འདྲས་བཏང་ཐུབ་ཀྱི་མི་འདུག་སློབ་ཕྲུག་ཚོ་གི་ད་དེ་ཚོ་ག་རེ་ཟེར་དུས་ང་ཚོའི་གི་གང་ལྟར་ང་རང་ཚོ་གི་ནང་ལ་ཡ་སོ་སོའི་གི་ཕ་མ་ཚོ་ཡིན་ནའི་རེད། ད་ག་ནང་བཞིན་གི་ཨ་ནི་གཞན་པ་སྤྱི་ཚོགས་ནང་གི་རྒན་པ་ཚོ་ཡིན་ནའི་རེད། ཚང་མས་གི་ཅིག་དོ་སྣང་མ་བྱས་པ་བྱས་ཨ་ནི་སྤུ་གུ་གི་ཅིག་དེ་འདྲས་གི་སྐད་ཆ་དེ་འདྲས་བཤད་ཅིག་བྱེད་དུས་གང་ལ་ཨ་ནི་དེ་ཚོ་ལ་མ་ཅིག་གི་གནོན་ཤུགས་འདྲ་བོ་སྤྲད་བྱས་མ་བཀག་ཡས་དང་ད་དེ་འདྲས་གི་ཤུགས་རྐྱེན་གྱིས་ཨ་ནི་མ་འོངས་པའི་ནས་ཡ་སྤུ་གུ་དེ་ཅིག་དྲི་བ་བཏང་ཡ་དང་དེ་འདྲས་ལས་འཚེར་སྣང་བྱེད་ཡ་དང་ད་དེ་འདྲས་གནས་ཚུལ་དེ་འདྲས་མེད་འགྲོ་བསམ་ནས་ང་ཚོས་ད་དེ་འདྲས་གི་ཅིག་ཡིན་པ་འདྲ་བོ་ཅིག་ལ་ཡ་འདུག་སོ་སོའི་ངོས་ནས་འདྲ་ཅིག་ཡིན་པ་འདི་འདྲས་ཀྱི་ངོས་འཛིན་ཞུ་གི་ཡོད་པ། བྱས་ཙང་འདི་འདྲ་ཡིན་དུས་འདི་ཚོའི་སྐོར་ལ་ཡ་ད་ཁོང་ཚོ་འདི་འདྲ་བྱེད་དགོས་ཡ་འདི་འདྲ་གི་ང་ཚོས་ལམ་སྟོན་ཞུས་ཡོད་རེད། འདི་ཞུ་ཡ་ཡིན། ད་རེས་མཁས་པའི་གི་ཐོག་ནས་ཡ་ལའང་། ལགས་སོ། ཡང་དྲུང་ཆེ་སྟོབས་རྒྱལ་ལགས། ད་ལྟ་ཅིག་ད་རྒྱལ་སྤྱིའི་སྟེང་གི་ན་འདྲ་གི་ཅིག་ཤེས་རིག་སློབ་གསོའི་སྒང་ནས་ལས་ཀ་བྱ་མཁན་དང་ཉམས་ཞིབ་པ་མང་པོ་ཅིག་གིས་གསུང་ཡ་ལ། ད་བོད་གི་སློབ་སྦྱོང་གི་གྲུབ་འབྲས་ཡག་པོ་བྱུང་བ་ཡིན་ན་འདྲ། ཡང་ན་ཅིག་སྤྱོད་ལམ་གི་ཐད་ནས་ཡག་པོ་བྱུང་བ་ཡིན་ན་འདྲ། ཅིག་ཡག་པོ་ཅིག་བྱུང་དུས་ཕ་མ་དེ་ཚོ་གི་བཟང་བསྟོད་བྱ་ཡ་དེ་གལ་ཆེན་པོ་རེད། ཡང་དེ་ག་ནང་བཞིན་ཁོ་རང་ཚོ་ཅིག་མ་འགྲིག་པ་བྱུང་བ་ཡིན་ན་ཡང་དེ་ལ་ཅིག་སྐྱོན་བརྗོད་བྱ་ཡ་དེ་གལ་ཆེན་པོ་རེད་ནས་གསུང་གི་འདུག་དེའི་སྐོར་དུ་ནས་ང་རང་ཚོ་བོད་པ་གི་གོམས་གཤིས་དང་ད་ཅིག་བསམ་བློ་གི་ད་འཛིན་སྟངས་དེ་གི་ཐད་ལ་ཡང་བཀའ་སློབ་ག་རེ་ག་རེ་ཅིག་བྱུང་ན། ལགས་འོང་། ད་ལྟ་འདི་རེད། ག་རེ་ཟེར། སྤུ་གུ་སློབ་ཕྲུག་ཚོ་གི་ད་ཅིག་ག་རེ་ཟེར་རེད། ཕ་གི་སློབ་གྲྭའི་གི་ཡིག་རྒྱུགས་དང་དེ་འདྲས་ལ་ཡ་ཅིག་བྱས་རྗེས་ཐོན་པ་དང་ཨ་ནི་བྱས་རྗེས་བཞག་པ་དང་ཨ་ནི་གྲུབ་འབྲས་ཡག་པོ་བྱུང་བ་དེ་གྱད་ལ་ད་བསྔགས་བརྗོད་ཞུ་ཡས་ད་ཨ་ཅང་ཅང་ཡིན་པ་འདྲ་པོ་རེད་བ། ང་ཚོ་ཚང་མས་གི་ཞུ་དགོས་ཀྱི་རེད། དེ་མ་ཡིན་པའི་གི་ཅིག་སྤུ་གུ་གི་ཨ་ནི་ཡིག་རྒྱུགས་དང་དེ་འདྲས་ལ་ཡ་ཅིག་ཡང་ཏག་ཏག་འདྲ་པོ་མ་བསྡད་པའི་གི་གནས་ཚུལ་དེ་འདྲས་བྱུང་བ་ཡིན་ནའི་ཡང་འདི་གྱད་དེ་ཕར་སེམས་གསོ་བྱས། ཨ་ནི་འདིའི་ཐོག་ནས་ཕར་གོ་བརྡ་སྤྲད་དེ་འདྲས་བྱེད་ཡས་མ་གཏོགས། ད་ང་ཚོས་ཅིག་སྤུ་གུ་ལ་ཡ་ཨ་ནི་འགྲིག་མི་འདུག་བྱས་ནས་སྨད་ར་ཕབ་ཅིག་བྱས་ནས་ཨ་ནི་ཅིག་སོ་སོའི་གྲོང་པ་ཁྱིམ་མཚེས་ཀྱི་སྤུ་གུ་དང་དེ་འདྲས་ལ་ཡ་ཨ་ནི་ཕར་ཚུར་འགྲན་བསྡུར་བྱས་བྱས། ཨ་ནི་ང་ཚོ་གྲོང་པའི་སྤུ་གུ་གིས་ཨ་ནི་འདི་འདྲས་འདི་འདྲས་འདུག་ག་ཁོ་ད་རིང་ཨ་ནི་བྱས་90%ཐམ་པ་ལེན་འདུག་ག་ཁྱེད་རང་ད་རིང་ཨ་ནི་60%ཐམ་པ་མ་གཏོགས་མི་འདུག་ག་ཁྱོད་ཟ་རྒྱག་པ་རེད། གཅིག་རེད་གཉིས་རེད་ཟེར་ནས། ད་ང་ཚོ་འདི་འདྲས་བཤད་སྲོལ་འདུག་ག་ང་ཚོ་སྤྱི་ཚོགས་ནང་ད་འདི་ཚོ་དངོས་ཡོད་གནས་ཚུལ་རེད་བ། འདི་ཚོའི་རིགས་འདི་ཁྱོན་ནས་རྦད་དེ་གནང་ཡ་ཡོད་མ་རེད་ཟེར་ནས་ད་མཁས་པ་མང་པོ་གིས་ལམ་སྟོན་གནང་གི་འདུག་ག་དེ་འདྲ་ཡིན་དུས་སྒང་ལ་འདི་ཚོའི་ཆ་འདི་དངོས་གནས་དྲང་གནས་ང་ཚོ་རྦད་དེ་མ་འོངས་པའི་ནང་ཕ་མ་ཚོ་གིས་གཟབ་གཟབ་བྱས་བྱས་གང་ལྟར་སྤུ་གུ་ལ་ཡ་སེམས་གསོ་དང་ཁོ་ད་ལྟ་མི་སྒེར་ལ་ཡ་ཞེ་དྲག་མེད་པ་ཡིན་ནའི་སང་ཉིན་ལོ་མཇུག་མ་ལ་ཡ་ཡིག་ཚད་བཏང་ཡོང་པ་ཡིན་ན། ཁོ་མི་གཅིག་ཡིན་པའི་གི་ཆ་ནས་ཡ་གཞན་པ་འདི་90%ལེན་ས་ལས་ཁོ་90%ལེན་མ་ཐུབ་པའི་རྒྱུ་མཚན་ཟེར་མཁན་ཡོད་མ་རེད་བ། སོ་སོ་སློབ་སྦྱོང་བྱས་པ་ཡིན་ན་འདི་ལ་ཡ་སེམས་ཤུགས་སྤར་བྱས་ཁོ་རྗེས་མ་རྦད་དེ་ཕ་ཆོས་ཀྱི་སྤུ་གུ་འདི་དང་ཨ་ནི་འདྲ་མཉམ་བྱས་ནས་ཨ་ནི་ཐོན་ཡས་ཀྱི་འདི་འདྲས་ཀྱི་ད་ང་ཚོས་ཐབས་ལམ་བྱས་བྱས་འདུག་བྱས་ནས་སློབ་གསོ་ལམ་སྟོན་བྱས་པ་མ་གཏོགས་འདི་འདྲས་ཀྱི་ཨ་ནི་ཅིག་དམའ་འབེབས་འདྲ་བོ་བྱས་ཅིག་ཇི་འདྲས་བྱས་འདི་འདྲས་ཁྱོན་ནས་ཡོད་མ་རེད་བྱས་ནས་འདི་འདྲས་བྱས་བྱས་ཨ་ནི་མཁས་པ་ཚོ་གིས་ལམ་སྟོན་གནང་གི་འདུག་ག་ད་འདི་ཚོ་ད་རིང་འདི་གི་ཚོགས་ཆེན་ཐོག་ལ་ཡ་ངོ་སྤྲོད་འདྲ་བོ་ཡག་པོ་བྱུང་བསྡད་ཡོད་རེད། ཁོང་ཚོ་ལ་ལའང་། ལགས་སོ། དྲུང་ཆེ་སྟོབས་རྒྱལ་ལགས། ད་བོད་ཕྲུག་རེ་རེ་གི་གཤིས་ཀ་དང་སློབ་སྦྱོང་བྱ་སྟངས་དང་མི་འདྲ་བ་ད་ཕ་མ་ཚོས་ཧ་གོ་དགོས་པ་དེ་གལ་ཆེན་པོ་རེད། ཡང་ད་རུང་དམིགས་བསལ་གྱི་ད་མཁས་པ་མང་པོ་ཅིག་གིས་བརྗོད་པ་ལྟར་ན་ཅིག་ཕ་མ་ཚོས་ག་དུས་ཡིན་ན་ར་བུ་གུ་དེ་ལ་བརྟག་དཔྱད་བཏང་ནས་ཁོ་རང་ཚོ་སློབ་སྦྱོང་བྱེད་སྟངས་དང་ཁོ་རང་ཚོ་དགའ་ཕྱོགས་ག་བ་ག་བ་ཡོད་པ་དེ་ཧ་གོ་དགོས་པ་དེ་ཡང་གལ་ཆེན་པོ་རེད་ནས་གསུང་གི་འདུག་ད་དེ་འདྲ་ཡིན་ཙང་ཡང་ཅིག་ང་རང་ཚོ་བོད་པ་ཚོ་ག་དུས་ཡིན་ན་ར་དགེ་རྒན་གྱིས་ག་རེ་གསུང་ཡ་དེ་ཡ་ར་ཁས་ལེན་བྱ་ཡ་མ་གཏོགས་ཕ་མ་གིས་ཅིག་དེ་དོ་སྣང་བྱ་གི་མེད་ཙང་། ད་བུ་གུ་གི་ཅིག་དགའ་ཕྱོགས་དེ་ལ་ཕ་མ་གིས་དོ་སྣང་བྱ་དགོས་ཡ་གི་དེ་གལ་ཆེན་པོ་ག་ཚོད་ཅིག་ཆགས་ཀྱི་ཡོད་ན། ཞེ་པོ་ཅིག་གལ་ཆེན་པོ་རེད། པད་མ་ལགས། འདི་ཞེ་པོ་ཅིག་གལ་ཆེན་པོ་རེད། ཡང་ན་ང་རང་ཚོ་མཚམས་འདི་ནས་ང་རང་ཚོའི་ཁ་པར་ཅིག་ལེན་གྱི་ཡིན། དེ་དང་པོ་དེ་ང་རང་ཚོ་ཡོ་རོབ་ནས་བསམ་གྲུབ་ལགས་ཀྱིས་ཁ་པར་བཏང་གི་འདུག་བསམ་གྲུབ་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ཨ་ནི་ད་ད་ལྟ་ང་སྤྱིར་བཏང་ད་ལྟ་སྐད་ཆ་བཤད་ཡ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། སྤྱིར་བཏང་ཕ་ཡུལ་ཡོད་ད་ལྟ་ད་བོད་ནང་གི་གནས་ཚུལ་ཨ་ནི་ཁ་ཤས་ཅིག་ངོ་སྤྲོད་འདྲ་བོ་ཅིག་བྱེད་ཡ་གི་ཨ་ནི་ད་ཅིག་ད་ལྟ་བཤད་དགོས་ཡ་ཅིག་ཆགས་སོང་། སོང་ཡིན་ཙང་ཨ་ནི་ད་གནས་ཚུལ་འདྲ་བོ་དེ་ག་རེ་ཟེར་ན། ད་ལྟ་བོད་ནང་ལ་ཨ་ནི་ད་ད་ལྟ་འབྲི་རུ་ལ་ཨ་ནི་ཁ་སང་ཉེ་བའི་ཆར་ལ་ད་རྒྱ་ནག་གཞུང་གིས་ད་ག་ཟེར་དགོས་རེད། ཁོ་རང་ཚོ་རྒྱལ་སྤྱིའི་དུས་ཆེན་ལབ་ཡ་འདྲ་བོ་དང་ཨ་ནི་ཅིག་ག་ཟེར་རིག་གསར་འགྲན་བསྡུར་ལབ་པ་དེ་འདྲའི་ད་ཅིག་ཁོ་རང་ཚོ་གི་གནས་སྟངས་དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་ཁ་གཡར་ནས་ཨ་ནི་བོད་ནང་གི་ད་བོད་མི་ཚོ་ལ་ཨ་ནི་ཅིག་པར་རིས་ད་ལྟ་ད་ཅིག་གཅན་གཟན་གྱི་པགས་པ་དེ་འདྲའི་ཨ་ནི་ཡིན་གཅིག་མིན་གཅིག་གོན་དགོས་པ་དང་མ་གོན་ན་ཨ་ནི་མི་འདྲ་བའི་སྒོ་ནས་ཨ་ནི་ཁོ་རང་ཚོ་གིས་ད་ག་རེ་ལབ་དགོས་རེད། བཙན་གཡེམ་བྱས་ནས་ཨ་ནི་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་རེད། ད་དེ་ལ་ཅིག་ཡང་ད་ལྟ་ཅིག་ད་ང་ཚོ་བོད་ཕྱི་ནང་ག་ས་ཡོད་པའི་གི་བོད་རིགས་སྤུན་ཟླ་ཚང་མས་གི་སྤྱིར་བཏང་རྩ་བའི་ཆ་ནས་ད་ཅིག་2006ནས་བཟུང་སྟེ་ཡོངས་སུ་རྫོགས་པའི་གི་ཨ་ནི་ཅིག་པར་རིས་དང་གཅན་གཟན་པགས་པ་དེ་ཚོ་ད་ཅིག་གོན་ཡ་མེད་པ་གོང་ས་མཆོག་གིས་ཁ་སང་ཅི་ཐུབ་ད་གནང་དང་གནང་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཡང་དེ་ལ་ཅིག་ཨ་ནི་ད་ལྟའི་གི་གནས་སྐབས་སུ་ཨ་ནི་ཅིག་ཕ་ཡུལ་ལ་དེ་འདྲའི་ཅིག་ཨ་ནི་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་ཕ་རང་གི་ཨ་ནི་ཅིག་ད་མ་རྩ་འདྲ་བོ་བཏང་ནས་ཨ་ནི་བཙན་པོ་བྱས་ནས་མར་གཡུག་བཞག་དུས་ཨ་ནི་ཅིག་ད་མི་མཐོང་ཚོར་ལ་ཡང་ཅིག་གང་འདྲ་ཅིག་ཡིན་ན་དྲན་ཡ་དང་མ་ཚད་པའི་ཨ་ནི་ཉེ་བའི་ཆར་ལ་ཁ་སང་ད་དེའི་གསར་འགྱུར་གྱི་བརྒྱུད་རིམ་དེ་ཨ་ནི་ག་ས་ག་ལ་ཅིག་བཏང་ཡོད་རེད། དེ་འདྲ་སོང་ཙང་ དེ་ལྟ་དེ་དུས་སུ་ཨ་ནི་ཅིག་དེ་ས་གནས་ས་ཐོག་གི་ཨ་ནི་ཅིག་ཁོ་རང་ད་ལས་གཞི་འདི་རྒྱ་མི་ཅིག་ད་དེ་ས་གནས་ས་ཐོག་རང་ནས་ཨ་ནི་ཁོ་རང་གིས་ཅིག་ལན་འདེབས་འདྲ་བོ་ཅིག་བྱས་ནས་ཨ་ནི་ཁོ་རང་གིས་གང་བྱས་པ་ད་ང་ཚོ་གིས་འདི་ནས་གནས་ཚུལ་གང་གཏོང་བྱས་པ་དེ་ད་རང་མ་རེད་མདོག་མདོག་ཅིག་བཤད་ཤག་ཨ་ནི་དེ་དང་འབྲེལ་བའི་སྒོ་ནས་ངས་ཁ་སང་དེ་བ་ལ་ལན་འདེབས་ཁ་ཤས་ཅིག་བྱས་ཡོད་ལགས། ལགས་སོ། ཐུགས་རྗེ་ཆེ་ལགས། བསམ་གྲུབ་ལགས། ཨ་ནི་ད་ལན་འདེབས་འདྲ་བོ་འདི་ག་རེ་ཟེར་ན་སྤྱིར་བཏང་ད་རྒྱ་ནག་གཞུང་གིས་ད་ལྟ་ཨ་ནི་ཡིན་ན་རེད། ཨ་ནི་མི་གི་ས་གནས་ས་ཐོག་གི་ཨ་ནི་ཅིག་ད་བོད་མི་ཡོངས་རྫོགས་པ་ལ་ཨ་ནི་གཉའ་གནོན་དང་ཨ་ནི་སྡུག་པོ་བཏང་བཞིན་པའི་གི་མི་སུ་འདྲ་ཅིག་ཡིན་པ་ཡིན་ན་ད་ཁོ་རང་ཚོ་གི་སྐད་ཆ་བཤད་ཡ་དེ་ལ་དེ་དང་རྩ་བའི་ཆ་ནས་ང་ཚོ་གི་ད་གསར་འགོད་ལྷན་ཚོགས་ཡིན་ན་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་རེད། ད་སུ་ཡིན་ན་སྤྱིར་བཏང་ཡིད་ཆེས་བྱེད་མཁན་ཅིག་ད་ཡིད་ཆེས་རེད་དྲན་གྱི་མི་འདུག་ར། གལ་སྲིད་ཡིད་ཆེས་བྱེད་ཀྱི་ཡོད། ཨ་ནི་ཁོ་རང་གིས་སྐད་ཆ་གང་བཤད་པ་དེ་དངོས་གནས་ཨ་ནི་བདེན་པ་དང་ར་སྤྲོད་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད་ན། ཨ་ནི་ད་ཏན་ཏན་གྱི་དཔང་རྟགས་གཏོང་ཡག་གི་ཆེད་དུ་ང་ཚོ་ཨ་ནི་ད་ཅིག་ག་ལབ་དགོས་རེད། བོད་དོན་ཉམས་ཞིབ་པ་ཡིན་ན་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་རེད། གསར་འགོད་པ་ཡིན་ན་རེད། ཨ་ནི་ད་ས་གནས་ས་ཐོག་རང་ལ་འགྲོ་ནས་བོད་ཀྱི་ལ་ཨ་ནི་ཞུ་དག་བཏང་ནས་ལྟ་སྐྱེལ་བྱེད་རོགས་བྱེད་ལབ་ཡ་ཅིག་དང་། ཨ་ནི་གལ་སྲིད་དེ་འགྲོ་ཐུབ་མེད་ན་ག་རེ་བྱས་ནས་ཨ་ནི་ཁོ་རང་ཚོ་སྐད་ཆ་བཤད་ཡ་དེ་བདེན་པ་ཁོ་རང་ངོས་འཛིན་བྱེད་དགོས་པ་རེད་ཟེར་བ། རེད། ཨ་ནི་ལགས་སོ། ག་རེ་བྱས་ནས་འོ་དེ་འོ་ནི་གནས་སྟངས་དེ་འདྲའི་འདྲ་བོ་ཅིག་ལ་ད་ངས་ཨ་ནི་ངོ་སྤྲོད་བྱས་ན་རེད། ཨ་ནི་དེ་འདྲ་བྱས་ད་ལྟ་བཤད་དགོས་ཡ་བྱས་སོང་། ལགས་སོ། ཐུགས་རྗེ་ཆེ་ལགས། བསམ་གྲུབ་ལགས་ཐུགས་རྗེ་ཆེ། ད་ང་ཚོ་དུས་ཚོད་མང་པོ་ཅིག་མི་འདུག་ད་ང་རང་ཚོའི་གོང་ནས་བཅར་འདྲི་ཞུ་ས་དེ་ནི་ད་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་ཡིན། སྟོབས་རྒྱལ་ཚེ་རིང་ལགས། ད་ལྟ་ང་ཚོ་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དགོངས་དག་ཞུ་གི་ཡིན། སྟོབས་རྒྱལ་ཚེ་རིང་ལགས་དེ་རིང་གི་ལས་རིམ་ནང་ད་གནས་ཚུལ་ངོ་སྤྲོད་དང་ནས་སྒེར་གྱི་བསམ་ཚུལ་ཐིག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། དྲུང་ཆེ་ལགས་ཐུགས་རྗེ་ཆེ། ལགས་འོང་། ཐུགས་རྗེ་གནང་། པད་མ་ལགས་ཐུགས་རྗེ་གནང་། ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་ལགས། དེ་ནས་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ད་འདས་པའི་འོས་བསྡུ་ཆེན་མོ་གི་ནང་དུ་ཉམས་མྱོང་ཇི་བསགས་ལ་བསྐྱར་ཞིབ་དང་ཡོང་རྒྱུའི་འོས་བསྡུ་ཆེན་མོ་ལ་མི་མང་གི་མཉམ་ཞུགས་དང་ད་འགན་འཁུར་ལངས་ཕྱོགས་དེ་བཟང་དུ་གཏོང་དགོས་པའི་ཐབས་ཚུལ་གང་ཡོད་པ་སོགས་ཀྱི་སྐོར་ལ་བགྲོ་གླེང་བྱ་རྒྱུ་ཡིན་པས། ད་ཚང་མ་དུས་ཚོད་ལྟར་ཉན་པར་ཞུ། དེ་ནས་རྣམ་པ་ཚོས་དེ་རིང་གི་ལས་རིམ་འདི་ལ་གསན་གཟིགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།